གསོ་བ་རིག་པ་འདི་ཞེ་པོ་ཅིག་ཡག་པོ་རེད་ཤག་ཡང་ཅིག་ན་ཚ་རིགས་མང་པོ་ཅིག་ང་ཚོ་རྩ་བལྟས་ནས་རེད་བ། རྩ་དང་ཁྱབ་བདག་བལྟས་ནས་ཤེས་ཡ་ཡོད་བསྡད་པ་ཅིག་གིས། འདི་ཕྱི་རྒྱལ་གྱི་ཨེམ་ཆི་ཤེས་མ་རེད། དེ་བོད་པའི་ཨ་ད་གསོ་བ་རིག་པ་འདི་དཔེ་ཡག་པོ་རེད། ཨ་ནི། ངས་སྒྲུང་ཅིག་བཤད་ག་ཨ་ནི། ང་ཆུང་ཆུང་སྒང་ལ་ཡ་ལྷ་སྒྲུང་བཙུགས་རེད། ཨ་ནི་ལྷ་སྒྲུང་བཙུགས་བྱས། ཨ་ནི། ལྷ་སྒྲུང་བཙུགས་མཁན་དེ། ཨེམ་ཆི་རྒྱགས་པ་ཅིག་ཡོད། སྙིང་རྗེ། བླ་མེད་པའི་གྲས་རེད། ངས་དེ་ལྷ་སྒྲུང་བཙུགས་པ་དེ་གི་ན་ཚ་བཏང་བྱས་ཕར་རྒྱུག་ཚུར་རྒྱུག་བྱས་བྱས་ཨེམ་ཆི་རྒྱགས་པས་ཟོས་སོང་ཟེར་ངས་སྐད་རྒྱབ་བསྡད་རེད། ག་ད་བོད་པའི་སྨན་འདི་དཔེ་ཡག་པོ་རེད་ཤག་ཤེས་སོང་། ས་ཁྱེད་རང་ཚོ་འདི་དང་དོད་བྱས་བྱས། ཕྱོགས་གཅིག་ནས་མི་ལ་ཡ་ཕན་ཐོགས་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། གཉིས་ནས་བོད་ཀྱི་རིག་གཞུང་ཆགས་བསྡད་ཡོད་རེད། ད་འདི་ང་ཚོ་འདི་བོད་མི་རིགས་ཀྱི་ད་རིག་གཞུང་ཡིན་པའི་ཆ་ནས་འདི་ང་ཚོ་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཐུབ་པ་ཞིག་དཔེ་གལ་ཆེན་པོ་རེད་འདུག་ག་ཤེས་སོང་ང་། ང་ཚོ་བོད་མི་རིགས་ནང་དོན་རིག་པ་ཆོས་ཕྱོགས་ཀྱི་ཐོག་ནས་ད་འཛམ་བུ་གླིང་ལ་ཡ་དངོས་གནས་ཅིག་ད་སྙན་གྲགས་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ནང་དོན་རིག་པ་སྤུས་དག་པོ་ཞེ་པོ་ཅིག་ཡོད་པའི་ཐོག་ལ་ཡ། ད་ནང་དོན་རིག་པའི་སེམས་ཞི་བདེ་ཡོང་ཡ་བཟོ་ཡ་ཟེར་དུས་ཧ་ལས་པ་ཅིག་ཡོད་རེད། ད་དེའི་སྒང་ལ་ཨ་ནི་གསོ་བ་རིག་པ་འདི་གིས་ཡང་ལུས་པོའི་བདེ་ཐང་ཐོག་ལ་ཡང་བོད་པའི་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་ས་འདི་བོད་མི་རིགས་ཀྱི་རིག་གཞུང་། དངོས་གནས་དྲང་གནས་ཀྱི་ད་ཁོ་ཞེ་པོ་ཅིག་གི་ཁོ་ཕན་ཐོགས་ཡོད་བསྡད་པ་ཅིག་ཡིན་དུས་ཙང་ནས་འདི་ཁྱེད་རང་ཚོ་དོ་སྣང་ཆེན་པོ་བྱས། ཁ་ཐུག་ཁ་ཐུག་གི་ནད་པ་ལ་ཕན་ཐོགས་བྱས་པ་ཙམ་དུ་མ་ཟད་པའི་བོད་མི་རིགས་ཀྱི་གསོ་བ་རིག་པའི་རིག་གཞུང་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་གཏོང་གི་ཡོད་བསམ་པ་ཅིག་གིས་ཤེས་སོང་ང་། འདི་སེམས་ལ་བཞག་ཨ་ནི་ཚང་མས་ཧུར་ཐག་བྱེད་ཤོག་ཨ། ཤེས་སོང་ང་། ཨོ་ཡ།